ངས་ངོ་ཤེས་པ་འདི་ཁོང་ཚོ་ཁང་པ་ལྟ་ག་ཡོང་མཁན་དེ། སྐར་མ་13་ཙམ་འགོར་གི་འདུག་ལབ་སོང་། ང་གཉིས་གཉིས་ལ་ལྟ་ག་འགྲོ་རོགས་བྱེད་ཟེར། འདི་ནང་ལོགས་ཆ་ཚང་ལོགས་སྤྱན་འབུལ་ཞུས་སོང་། ད་འདི་ཁང་པ་དེ་ལ་ཡ་ཨ་ནི་གོང་ཚད་ག་ཚོད་ལོས་ཟེར་ན། ཨ་ནི་འདི་རེད་ཤག་ས་ཡ་1་དང་70,000་ནས་འགོ་ཚུགས། དེ་ལས་ཉལ་ཁང་ཆེན་པོ་ཞིག་འདུག་ཉལ་ཁང་དཀར་ཆ་དོད་པོ་ཞེ་པོ་ཞིག་འདུག་དེ། ཉལ་ཁང་དེ་འདྲའི་སྐྱིད་པོ་ཞིག་ཉལ་ཁང་དེ་ལས་ཡང་ཀ་པི་ཅིག་འདུག་ད་དེ། ཁང་པ་ཚང་མ་ད་ཨོ་རམ་པ་ཁང་པ་ཚང་མ་ལོ་དེ་འདྲ་རེད། ད་ཚང་མ་ལོ་བཟོ་ལྟ་གཞུང་གི་གཏན་འབེབས་བྱས་བཞག་རྒྱུ་རེད་བ། ད་དེ་ཁང་པ་གཅིག་འདི་རེད་ཤག་དེ་ཁང་པ་གཉིས་མཉམ་དུ་སྦྱར་འདུག་ཨ་ནི་མོ་ཊ་བཞག་ས་ལོགས་ཀ་བྱས། དེ་པ་ར་ལ་ཡ་མ་བྱས་ད་དེ། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་ཤོག་ཨ་ནི་གུས་པའི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། རེ་བ་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་དེ་རིང་ངས་ངོ་ཤེས་པ་ཅིག་ཨ་ནི་ང་ཚོའི་འདིའི་གཡས་གཡོན་ལ་ཡང་ཁང་པ་ག་འདྲས་ཡོད་མེད་ཅིག་ལྟ་ག་ཡོང་གི་གསུང་གི་འདུག་ར། ཁོ་རང་གིས་དུས་ཚོད་བཟོས་ཤག་ཆུ་ཚོད་2་པ་ཙམ། ད་ང་ཚོ་འདིའི་གཡས་གཡོན་དུ་བ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ངས་ལ་ཡང་ང་ཚོ་ཁང་པ་ཅིག་ལྟ་ག་ཕྱིན། ཨ་ནི་རྣམ་པ་ཚོ་འདིའི་གཡས་གཡོན་གྱི་ཁང་པའི་གི་བཟོ་ལྟ་ག་འདྲས་ཡིན་མེད། ནང་ལོགས་ལ་ཁྱད་ཆོས་ག་རེ་ག་རེ་ཡོད་མེད། ད་ག་ནང་བཞིན་ཁང་པའི་རིན་གོང་ག་ཚོད་ཡིན་མེད། རྣམ་པ་ཚོ་ངས་མཉམ་སྤྱོད་ཞུ་གི་ཡིན། བརྙན་ཐུང་མུ་མཐུད་བྱས་གསན་རོགས་གནང་། ད་ག་ནང་བཞིན་ད་ད་ལྟ་ང་བསྡད་སའི་ས་ཆ་དེ་ཨོ་རན་ཕག་རེད་བ། ཨ་ནི་ཨོ་རན་ཕག་ཟེར་ས་ཆ་དེ་སྔོན་མ་ས་ཆ་དེ་ག་འདྲས་ཅིག་ཡིན་མེད། ད་ལྟ་ག་འདྲས་ཅིག་ཆགས་ཡོད་རེད། མ་འོངས་པར་ཁོང་ཚོའི་འཆར་གཞི་ག་རེ་ཡོད་རེད། དེ་ཚོ་ཚང་མ་ད་རིང་བརྙན་ཐུང་འདི་ནང་རྣམ་པ་ཚོ་ལ་ཡ་འགྲེལ་བཤད་ཞུ་གི་ཡིན། བྱས་ཙང་འདི་ཡིན་དུས་རྣམ་པ་ཚོ་མུ་མཐུད་བྱས་བརྙན་ཐུང་གཟིགས་རོགས་གནང་ཞུ་ཡ་ཡིན། ད་ད་རིང་གནམ་གཤིས་སྐྱིད་པོ་ཞེ་པོ་ཞིག་འདུག་རྣམ་པ་ཚོ་གཟིགས་ཨ། རྒྱབ་ལོགས་ལ་ཡ་གནམ་ཚང་མ་སྔོ་ཐིག་བྱས་གཟིགས་དང་ཡ། གནམ་གཤིས་འདི་འདྲའི་སྐྱིད་པོ་རེད་ཤག་ད་རིང་། བྱས་ཙང་ད་དེ་རིང་དངོས་གནས་ཨ་ནི་དུས་ཁང་པ་ལྟ་ག་དུས་ཚོད་དེ་ཡག་པོ་ཞེ་དྲག་འདུག་གནམ་གཤིས་སྐྱིད་པོ་བྱས་རེད་བ། ཨ་ནི་ཕལ་ཆེར་ད་ཁང་པ་གཅིག་གཅིག་པོ་མ་རེད་ཤག་ཁང་པ་གཉིས་གསུམ་ཅིག་ད་ལྟ་ཁོང་ཚོས་ལྟ་ཡ་ལ་ཡ་དུས་ཚོད་བཟོས་ཤག་བྱས་ཙང་འདི་ཡིན་དུས་ཙམ་པ་ད་ཁང་པ་དེ་ཚོ་ཚང་མའི་ནང་ལོགས་ལ་ཡ་ཁྱད་ཆོས་མ་འདྲ་མ་འདྲ་ཡོད་རེད། རིན་གོང་མ་འདྲ་མ་འདྲ་ཡོད་སྲིད་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་རྣམ་པ་ཚོ་དེ་རིང་ངས་མཉམ་སྤྱོད་ཞུ་གི་ཡིན། བྱས་ཙང་ངེས་པར་དུ་བརྙན་ཐུང་མུ་མཐུད་བྱས་གཟིགས་རོགས་གནང་། ཨོ་ད་ད་ལྟ་ངས་ངོ་ཤེས་པ་འདི་ཁོང་ཚོ་ཁང་པ་ལྟ་ག་ཡོང་མཁན་དེ་སྐར་མ་13་ཙམ་འགོར་གི་འདུག་ལབ་སོང་། ང་གཉིས་གཉིས་ལ་ལྟ་ག་འགྲོ་རོགས་བྱེད་ཟེར། བྱས་ཙང་དེ་ཡིན་དུས་ད་ང་གཉིས་གཉིས་ལ་ཕྱིན། ཨ་ནི་ཕ་གི་ལ་སྐད་ཆ་ཅིག་བཤད། ཕལ་ཆེར་བདུད་བཞི་པ་ར་སླེབས་མདོག་ཁ་པོ་རེད་བསམ་གི་འདུག་ར། ད་ང་ཚོ་སླེབས་འགྲོ་འདུག་དེ་འགྲམ་དེ་ལ་ཡ། ཡ་ད་ཁང་པ་ལྟ་ས་གཅིག་འདིའི་འགྲམ་དུ་བ་ཅིག་རེད་ཤག་ཨ་ནི་མོ་ཊ་དེ་ལ་ཤག་ནང་ལོགས་དེ་ལ་ཡ། Awesome. I was just going to pick up this sign. It flew away. It's windy. Yeah, a bit windy. Windy. Are you Tenzin parents or Yeah, friends. Friends? Oh, Yeah, very nice. Tenzin is on the way. Oh, Yeah. she's coming. Yeah. Tenzin is coming. In 10 minutes, they will be here. Husband is coming. Oh, definitely. So I will just ask if she's Thank you. ད་དེ་ཁང་པ་ཕྱི་ལོགས་རེད་དོ། ཕྱི་ལོགས་དེ་བྱས། དེ་ནས་ཡར་རྒྱལ་སྒོ་འཛུལ་དགོས་རེད་བ། རྒྱལ་སྒོ་ཡར་འཛུལ་ད་བསྡད་ས། ལྷག་ཏུ་བརྙན་འཕྲིན་ལྟ་བྱས་བསྡད་ས་རེད་ཤག་དེ། དེ་ནས་ཡར་ཁ་ཐུག་ཕྱིན་སོང་ན། དེ་གུ་ལུ་འགྲོ་ས་བྱས། གུ་ལུ་འགྲོ་ས་བྱས། དེ་ལས་མཉམ་དུ་ཡང་གསང་སྤྱོད་ཅིག་འདུག་གུ་ལུ་འགྲོ་ས་མཉམ་དུ། རྒྱ་ཆེན་པོ་ཞེ་དྲག་འདུག་སྔོན་མ་ནས་ཁང་པ་དེ་མང་པོ་མཐོང་སོང་། དེ་འདྲ་རྒྱ་ཆེན་པོ་ཡོད་བསམ་མ་སོང་། ཨ་ནི་དེ་སྲིད་ལ། དེ་ལ་ཡ་འཁྱག་སྒམ་ཆེ་ཐག་ཆོད་ཅིག་ཤོང་གི་འདུག་སྒོ་གཉིས་བྱས་བྱས། འདི་ཐབ་བྱས། འདི་ནང་ལོགས་ལ་ཡ་ད་ད་ལྟ་འདི་རེད་དོ། བཟའ་བཅའི་རིགས་བླུགས་ས་བྱས་ར། འདི་འོག་ལ་ཡ་ཁ་ལག་ཚ་པོ་བཟོ་ས་བྱས། སྣོད་ཆས་བཀྲུ་ཡག་གི་བྱས། འདི་ཚོ་ཚང་མ་ད་འདི་སྒོ་བརྒྱབ་ཤག་ད་ལྟ། དེ་ཅ་ལག་བླུགས་ས་དེའི་ནང་ལོགས་ཆ་ཚང་དེ། གཅིག་གཉིས་གསུམ་བཞི་ཙམ་འདུག་དེ་ལས་མིན་ཡང་གཅིག་ངལ་གསོ་རྒྱབ་བྱས་བསྡད་ས་གཅིག་བཟོས་ཤག་དེ། ད་འདི་ཚོ་ཨིན་ཇི་འདི་ཚོ། ཨ་རག་འདི་ཚོ་ཚང་མ་དེ་བསྒྲིགས་བྱས་ཨ་རག་བཏུང་ས་རེད་ད། འདི་བྱས། འདི་ཞལ་ལག་མཆོད་ས་བྱས། ཐབ་ཚང་དང་ཞལ་ལག་མཆོད་ས་བྱས་རྒྱ་ཆེན་པོ་ཞེ་དྲག་འདུག་དེ། འདི་ཕྱི་ལོགས་དེ་ཡག་པོ་ཞེ་པོ་བཟོས་ཤག་དེ། འདི་དངོས་གནས་ཡག་པོ་ཞེ་དྲག་བཟོས་ཤག་དེ་ཕྱི་ལོགས་དེ་བསྡད་ས་བྱས། སྤུ་གུ་ཆུང་ཆུང་རྩེད་མོ་རྩེ་བྱས་བསྡད་མ་ཐག་ས། དེ་བྱས། འདི་རྒྱབ་ལ་ཡང་མོ་ཊ་བཞག་ས། ཕལ་ཆེར་འདིའི་རྒྱབ་ལོགས་མོ་ཊ་བཞག་ས་ཡིན་ས་རེད། འོ་དེ་མོ་ཊ་བཞག་ས་རེད་ད། མོ་ཊ་བཞག་ས་གཉིས། མོ་ཊ་གཉིས་བཞག་ཆོག་ས་རེད་ད་དེ་ལས། ཁང་པ་ཡག་ཐག་ཆོད་འདུག་དངོས་གནས། ཨ་ནི་རྡོ་དཀར་ཅིག་བསྟན་དགོས་ཨ། I'm recording again. Yeah, that's fine, no worries. This one got a bit of a scribe, does it, behind it? དེ་ནས་ཡང་ཞབས་ཏོག་བརྒྱབ་ཚར་བ། ད་དེ་ནས་ཚུར་ཡོང་སོང་ན། དེ་ནང་ལོགས་ལ་ཧང་གོ་དང་དེ་འདྲ་བླུགས་ས་རེད་ཤག་འདི་ལས་གཅིག་འདུག་ད་དེ་ནང་ལོགས་ལ་ཅ་ལག་བཞག་ས་རེད་དོ་དེ། ཨ་ནི་དེ་ནས་ཁ་ཐུག་འགྲོ་སོང་དེ་ཉལ་ཁང་ཆུང་ཆུང་ཞིག་འདུག་ཉལ་ཁང་ཆུང་ངུ་གཅིག་བྱས། ཉལ་ཁང་དེ་ལས་གོས་ལོག་བླུགས་ས་ད་ཆ་ཚང་བཟོས་ཚར་ཤག་དེ། གོས་ལོག་བཞག་ས་ཚང་མ་ཐོག་དེ། དེ་ཆེད་ཚུར་ཡོང་ངོ་ནས་གཟིགས་ཡོང་ན། དེ་གོས་ལོག་བླུགས་ས་ཡག་པོ་བཟོས་ཤག་ཨ་ནི། ནས་ཆེ། དེ་ལ་ཚུར་སླེབས་སོང་ན་ད་དེ་ཉལ་ཁང་ཆེ་དེ་རེད་ཤག་ཉལ་ཁང་ཆེན་པོ་ཞིག་རེད་འདུག་ད་དེ། དེ་ལ་བརྙན་འཕྲིན་བཞག་ས་བྱས། ཤོག་ཡོང་ངོ་དེ་ལ་ཡ། གོས་ལོག་བླུགས་ས་བྱས། གོས་ལོག་བླུགས་ས་དེ་ཞེ་དྲག་འདུག་པ་ཅིག་རིང་པོ་ཞེ་དྲག་འདུག་འདི་ནས་ཚུར་ཡོང་ན་དེ་ལ་ཡ་ཁྲུས་ཁང་གསང་སྤྱོད་འདྲ་གཅིག་བྱས། ཁྲུས་ཁང་གསང་སྤྱོད་དེ་ཆེན་པོ་ཞེ་དྲག་རེད་ཤག་དཔེ་མི་སྲིད་ཆེན་པོ་འདུག་དེ་བྱས། ད་དེ་ནས་འདུག་བྱས་ཤོག་ཡོང་ངོ་ཅོག་ཕར་འགྲོ་སོང་ན་ཉལ་ཁང་གསུམ་པ་དེ། ཉལ་ཁང་གསུམ་པ་དེ་རེད། དེ་ཉལ་ཁང་གསུམ་པ་དེ་རེད། ཉལ་ཁང་གསུམ་པ་དེ་ལས་གོས་ལོག་བླུགས་ས། དེ་ཚོ་ཆ་ཚང་ཡག་པོ་ཞེ་དྲག་བཟོས་ཤག་གོས་ལོག་བླུགས་ས་བྱས། ཨ་ནི་ཉལ་ཁང་གསུམ་པ་དེ་ཞོག་ད་ག་རང་དེ་ཡང་དེ་ཁྲུས་ཁང་གསང་སྤྱོད། ཆེན་པོ་ཞེ་པོ་འདུག་དེ་ཁྲུས་ཁང་གསང་སྤྱོད་ནང་གཞོང་པ་བྱས་འདུག་བ། དེ་ལས་ཁྲུས་ཁང་གསང་སྤྱོད་བྱས། འོ་འདུག་སེ་རེད་ཤག་རྣམ་པ་ཚོ། དེ་ཁང་པ་དེ་རྒྱ་ཆེན་པོ་ཞེ་དྲག་འདུག་དེ་ཉལ་ཁང་གསུམ་བྱས་པ་རེད་ཤག་འདི་གོང་དུ་ཉེ་ཆར་སྐད་ཆ་དྲིས་བྱས་རྣམ་པ་ཚོ་ནས་དེ་རྗེས་ལ་ཞུ་གོ། ད་ད་ལྟའི་ཁང་པ་འདི་བསྡད་འདུག་བ། ཁང་པ་འདི་འདི་རེད་བ། འདི་ནས་མར་ཁ་ཐུག་ཕྱིན་སོང་ན་མི་གྲངས་500་ས་ལ་ཡ་ཨ་ནི་མི་གི་ཚོང་ཁང་ཡོད་རེད། ཚོང་ཁང་དང་ཟ་ཁང་ཆ་ཚང་ཕ་གིར་ཡོད་རེད། ཨོ་ལིམ་པིག་གི་ད་ནང་ང་ཚོ་པོ་ཊིམ་ཟེར་འདུག་ཁོང་ཚོ། ད་འདི་ན་ཟ་ཁང་དང་ཚོང་ཁང་དང་ཆ་ཚང་དེ་བྱས། ཨ་ནི་འདི་ནས་ཚུར་ཟེར་འདི་ཚུར་ཕྱོགས་ངོས་ཀྱི་ཐོག་ས་ཆེན་ཁང་པ་ཞིག་འདུག་བ། དེ་རྒྱ་ཆེན་པོ་ཞིག་རེད་འདུག་བ། འོ་ད་འདི་ཁང་པ་འདི་ག་རེ་ཟེར་ན། ཨ་ནི་ཨོ་ལིམ་པིག་གི་སློབ་གྲྭ་མཐོ་བ། ད་འཛིན་གྲྭ་བདུན་པ་ནས་བྱས་འཛིན་གྲྭ་12་བར་དུ་ཨ་ནི་ཆ་ཚང་འདི་ན་ཡོད་རེད་སློབ་གྲྭ། ད་ཁང་པ་འདི་ཚོ་ཨ་ནི་ཁང་པ་ཚང་མ་གཅིག་ཕར་ཚུར་གཅིག་གཅིག་མཐུད་ཡོད་རེད་བ། དེ་ནས་ཡ། བྱས་ཙང་དེ་ལ་ཡ་ཁོང་ཚོ་ཊེ་རེས་ཧའུ་སི་ལབ་ཀྱི་འདུག་བ། ད་ཡུ་ནིཊ་རང་མ་རེད། ཡང་ཁོ་སོ་སོ་སོའི་ནང་ཡ་རྒྱལ་སྒོ་འཛུལ་ས་ལོགས་ཀ་ཡོད་རེད། ཨ་ནི་ཕར་ཕྱོགས་ངོས་ནས་མོ་ཊ་བཞག་སའི་རྒྱབ་ལོགས་ནས་ལོགས་ཀ་རེད་འདུག་བ། རྣམ་པ་ཚོ་ད་ལྟ་འདིའི་ཁང་པ་དེ་གཟིགས་སོང་། ངས་རྣམ་པ་ཚོ་འདིའི་ནང་ལོགས་ཆ་ཚང་ལོགས་སྤྱན་འབུལ་ཞུས་སོང་། ད་འདིའི་ཁང་པ་དེ་ལ་ཡ་ཨ་ནི་གོང་ཚད་ག་ཚོད་ལོས་ཟེར་ན། ཨ་ནི་འདི་རེད་ཤག་ས་ཡ་1་དང་70,000་ནས་འགོ་ཚུགས་ཀྱི་འདུག་ར། ས་ཡ་1་དང་70,000་ནས་ས་ཡ་གཅིག་དང་ཨ་ནི་འབུམ་གསུམ་འདི་བར་སྐད་ཆ་བཤད་ཀྱི་འདུག་ར། ད་ཡིན་ནའི་གོང་ཚད་ལ་དཔག་པའི་ཁང་པའི་གི་གནས་སྟངས་ག་འདྲ་ཡོད་མེད་དེ་རྣམ་པ་ཚོ་ཅིག་གཟིགས་སོང་ཨ། ཨ་ནི་ཁང་མིག་གསུམ་བྱས། ཨ་ནི་ཁྲུས་ཁང་གསང་སྤྱོད་གཉིས་ཡོད་པ་བྱས་རོ། འདི་ནས་ཡང་གསང་སྤྱོད་ལོགས་ཀ་གཅིག་བྱས། མོ་ཊ་བཞག་ས་གཉིས། ཨ་ནི་ཞལ་ལག་མཆོད་ས་དང་ཡང་ལྟད་མོ་ལྟ་ས་བཅས་ལོགས་ཀ་བྱས་ཙང་དེ་འདྲ་ཡིན་དུས་ཚང་མ་ནི་ཁང་པ་འདིའི་ཁང་པ་འདི་ལ་ཡ་ཨ་ནི་གོང་ཚད་འདི་ད་ད་ལྟ་འདི་ཟེར་གྱི་འདུག་ས་ཡ་1་དང་70,000་ནས་འགོ་བཙུགས་ཀྱི་འདུག་ཞུ་ཡ་ཡིན། ད་ད་ལྟ་ཁང་པ་གཞན་པ་ཡོད་རེད་བ། ཨ་ནི་རྣམ་པ་ཚོ་ཅིག་ཕ་གིར་སླེབས་སོང་ན་ཨ་ནི་ཁང་པ་གཞན་པ་དེ་བསྟན་ཆོག་ཅིག་རྣམ་པ་ཚོ་དེང་གི་ཁང་པ་དང་པོ་དེ་གང་དེ་འདུག་བ། ཨ་ནི་དེང་གི་ཚོའི་ཟུར་དོན་དེ་ལས་སྤྱན་འབུལ་ཞུས་སོང་། ད་དེ་ནང་ལོགས་ཀྱི་ཆ་རྐྱེན་དང་གོང་ཚད་ཚང་མ་ཞུས་ཡིན་པ། ད་ད་ལྟ་ང་ཚོ་ཁང་པ་གཉིས་པ་དེ་ལྟ་བར་འགྲོ་ཡ་ཡིན། ཁང་པ་གཉིས་པ་དེ་སླེབས་ཀྱི་རེད་བ། ཁང་པ་གཉིས་པ་དེ་ནང་ལོགས་ལ་ཡ་ཨ་ནི་ཆེ་ཆུང་ག་འདྲ་རེད་འདུག་ཉལ་ཁང་ག་ཚོད་འདུག་ཁྲུས་ཁང་གསང་སྤྱོད་ག་ཚོད་འདུག་ད་ག་ནང་བཞིན་མོ་ཊ་བཞག་ས། འདི་ལ་དཔག་པའི་གོང་ག་ཚོད་ཡིན་མིན་འདི་ཚོ་རྣམ་པ་ཚོ་སྤྱན་འབུལ་ཞུ་ཆོག་ཅིག་གཉིས་པ་དེ་སླེབས་སོང་། ཁང་པ་གཉིས་པ་དེ་དེ་འདྲ་ཞིག་འདུག་སྟེ། ད་འདི་ཁང་པ་རང་བདག་རེད། Awesome stuff. I'll just ask if shoes could come off again for this one. That would be amazing. Thank you so much. But like, a lot to offer in terms of you do have an extra bedroom, you want to make this ཐབ་ཚང་བྱས། དེ་ཞལ་ལག་བཟོ་ས་བྱས། འདི་ག་ཅ་ལག་བླུག་ས། དེ་འོག་ལ་ཅ་ལག་བླུག་ས་བྱས། སྣོད་ཆས་བཀྲུ་ས་བྱས། སྣོད་ཆས་བཀྲུ་སའི་ད་འཕྲུལ་ཆས་ཅིག་དེ་འདུག་སྣོད་ཆས་བཀྲུ་ས་རོ། འདི་གི་ལྟ་རྒྱུ་དེ་ལ་འདི་ཚོ་རྒྱུ་ཆ་ཡག་པོ་ཞེ་པོ་བེད་སྤྱོད་བྱས་ཤག་འདི་འོག་དེ་ཚོ་རྒྱུ་ཆ་དངོས་གནས་ཡག་པོ་ཞེ་པོ་བེད་སྤྱོད་བྱས་ཤག་འདི་ལ་ཞལ་ལག་མཆོད་ས་བྱས། ད་འདི་ཕྱི་ལོགས་ལ་རྣམ་པ་ཚོ་ཐེངས་གཅིག་ཕྱི་ལོགས་ལ་མར་ཐོན། རྒྱབ་ལོགས་ཀྱི་སྤང་ལ་ཆེན་པོ་བཟོ། དེ་ལ་ཡ་ཨ་ནི་ཁྲུས་ཁང་བྱས། ཨ་ནི་དེ་ཟུར་དེ་གོས་ལོག་བཀྲུ་ས་བྱས། ཡང་དེ་ནས་ཚུར་འཛུལ་བྱས་ཡང་མོ་ཊ་བཞག་ས་ནང་ལོགས་ཡར་འཛུལ་འགྲོ་ས་དང་མོ་ཊ་གཉིས་བཞག་ས་རེད་ཤག་འགྲོ། རྡོ་བཀྱག་འོག་ལ་ཡང་དེ་ཅ་ལག་བཞག་ས་འདུག་བ། དེ་ལ་ཡང་། དེ་བསྡད་ས་དེ་རྒྱ་ཆེན་པོ་ཞེ་པོ་ཞིག་འདུག་དེ་དངོས་གནས་དཔེ་རྒྱ་ཆེན་པོ་རེད་ཤག་དེ་ད། ད་ཕལ་ཆེར་དེ་དེ་ཉིན་མི་ཚང་དེ་རྒྱ་གར་ཞིག་ཟེར་ནང་པ་ཆེ། ལོག་ལ་ཡར་འགྲོ་གི་ཡིན། དེ་ཉལ་ཁང་དང་པོ་དེ། ད་དེ་རང་སྦྱོང་བྱེད་ས་འདྲ་པོ་ཅིག་རེད་ཤག་ཁང་མིག་ཆུང་ཆུང་ཞིག་འདུག་ཁང་མིག་ཁང་མིག་གཅིག་བྱས། ཨོ་ཁེ། ད་དེ་ནས་ཚུར་ཉལ་ཁང་གཅིག་དེ་རེད་ཤག་ཨ་ནི་ཕྱི་ལོགས་ལ་ལྟ་ས་འདུག་ཉལ་ཁང་དེ་ནས། ཉལ་ཁང་དེ་ནས་མར་ཕྱི་ལོགས་ལ་དེ་ཡང་ཀ་པི་ཅིག་འདུག་ཀ་པི་དངོས་གནས་སྐྱིད་མདོག་ཁ་པོ་ཞིག་འདུག་ད་དེ་ད་ལྟ་དེ་མར་ཐོན་ས་མི་འདུག་དེ་ལ་ཀ་པི་རྒྱ་ཆེན་པོ་ཞེ་དྲག་ཞིག་འདུག་དེ། ཉལ་ཁང་འདི་མཉམ་དུ་དེ་ཁྲུས་ཁང་གསང་སྤྱོད་མཉམ་དུ་བྱས། ཁྲུས་ཁང་གསང་སྤྱོད་མཉམ་དུ་འདུག་དེ་ལ་གཟུགས་བཀྲུ་ས་བྱས། གདོང་པ་བཀྲུ་ས་བྱས། གསང་སྤྱོད་བྱས། འདིའི་ཚུར་ཕྱོགས་ངོས་དེ་ལ་ཅ་ལག་བཞག་ས། འདི་ཅ་ལག་བཞག་ས་འདུག་གོས་ལོག་བཞག་ས། གོས་ལོག་བཞག་ས་ཆེན་པོ་ཞིག་འདུག་དེ། ད་དེ་ནས་ཕར་ཅིག་འདུག་ཤོག་སོང་ན། ཡང་དེ་ལ་ཡ། གསང་སྤྱོད་ཆུང་ཆུང་ཅིག་འདུག་དེ་ལ་ཡ། འདི་གསང་སྤྱོད་རྒྱབ་ལོགས་དེ་ལ་ཡང་གདོང་པ་བཀྲུ་ས་འདུག་ཁྲུས་ཁང་གསང་སྤྱོད། ད་དེ་ནས་ཡར་འགྲོ་སོང་ན། འདི་ཁྲུས་ཁང་གསང་སྤྱོད་ཆེན་པོ་ཞིག་འདུག་དེ། གཟུགས་བཀྲུ་ས་བྱས། དེ་གཞོང་པ་བྱས། ཡང་དེ་ལ་གཞོང་པ། གདོང་པ་བཀྲུ་སའི་གཞོང་པ་འདུག་བ། བྱས་ཙང་དེ་ཆེན་པོ་ཞེ་དྲག་ཞིག་འདུག་ཉལ་ཁང་གཅིག་དེ་རེད་འདུག་བ། དེ་ཉལ་ཁང་ཆེན་པོ་འདུག་ར། འདི་གོས་ལོག་བཞག་ས་ཡག་པོ་ཞེ་དྲག་བཟོས་ཤག་དེ་ནས་ཤེལ་དྲ་ཆེན་པོ་འདུག་བ། གོས་ལོག་བཞག་ས་ནས་ཆེན་པོ་ཞེ་དྲག་ཞིག་འདུག་ཨ་ནི་མར་ཐོན་སོང་ན། ཤོག་དེ་ལ་ཡ། དེ་ལ་ཉལ་ཁང་ཆེན་པོ་ཞིག་འདུག་བ། ཉལ་ཁང་དཀར་ཆ་དོད་པོ་ཞེ་པོ་ཞིག་འདུག་དེ། ཉལ་ཁང་དེ་འདྲའི་སྐྱིད་པོ་ཞིག་དངོས་གནས། ཉལ་ཁང་དེ་ལ་ཡང་ཀ་པི་ཅིག་འདུག་ད་དེ། དེ་ཀ་པི་ཅིག་འདུག་གཟིགས་ད། ད་ཀ་པི་ནང་ལོགས་ནས་མར་ཐོན་སོང་ན། ཕ་གི་ལ་ཀ་པི་ཅིག་འདུག་ད་ང་ཚོ་དེ་ནས་མར་ཅིག་གཟིགས་ད་དེ། དེ་འོག་ཏུ་བྱས། འདི། ཨོ་རན་པཱག་གི་ད། ཡོན་ཆབ་ཆ་ཚང་གཟིགས་དང་ཁང་པ་ཚང་མ། ད། ཨོ་རན་པཱག་ཁང་པ་ཚང་མ་ལོ་དེ་འདྲ་རེད་ད། ཚང་མ་ལོ་བཟོ་ལྟ། གཞུང་གིས་གཏན་འབེབས་བྱས་བཞག་རྒྱུ་རེད་བ། ཕྱི་ལོགས་བཟོ་ལྟ་ཚང་མ་ལོ་ཐོག་བརྩེགས་20་དང་10་ཡིན་ནའི་བཟོ་ལྟ་ཚང་མ་ལོ་དེ་འདྲ་བྱས། ཨ་ནི། ནང་ལོགས་ད་སོ་སོས་ཨ་ནི་ཡང་བཀོད་སྒྲིག་བྱས་ཡོད་རེད་བ། རྣམ་པ་ཚོ་ད་ལྟ་འདིའི་ཁང་པ་འདི་གཟིགས་སོང་། ད་ཐེངས་ད་ལྟ་ང་བསྡད་ཡོད་ས་འདི་ཐོག་འདི་རེད་བ། ད་ཁང་པ་འདི་ལ་ཉལ་ཁང་བཞི་བྱས། ཨ་ནི། ག་ས། ཉལ་ཁང་བཞི་འདུག་ཁྲུས་ཁང་གསང་སྤྱོད་གསུམ། ཨ་ནི་མོ་ཊ་བཞག་ས་གཉིས་བྱས། ཨ་ནི་ཉལ་ཁང་ཚང་མ་སྒང་ལ་བྱས། ཁང་པ་ཐོག་བརྩེགས་20་རེད་བ། ཨ་ནི་འོག་ལ་བསྡད་ས་དང་ཞལ་ལག་མཆོད་ས་བྱས་ཐབ་ཚང་ཚང་མ་ཡོད་རེད་བ། བྱས་ཙང་ད་འདིའི་གོང་ཚད་ག་ཚོད་རེད་འདུག་ཟེར་ན། འབུམ་11་སྟོང་ཕྲག་60་ནས་འགོ་བཙུགས་ཀྱི་འདུག་དེ་ཟེར་དུས་ཙམ་པ་ས་ཡ་གཅིག་དང་ཨ་ནི་འབུམ་གཅིག་དང་སྟོང་ཕྲག་60་། འདི་ནས་ཡང་འགོ་བཙུགས་ཀྱི་འདུག་ར། བྱས་ཙང་ད་འདིའི་གོང་ཚད་འདི་ག་ཟེར་ཤག་ཨ་ནི་ཡིན་གྱི་རེད། ཕལ་ཆེར་ད་ཕ་གི་རྩིས་བྱས་ན་དེའི་ས་ཆ། ཁང་པ་ཐོག་སོ་20་བྱས་ཉལ་ཁང་བཞི་བྱས་ར། ཨ་ནི་ས་ཆ་འདི་ཏིས་ཅིག་གི་གུ་ཡངས་བྱས་སློབ་གྲྭའི་གི་འདི་ཏིས་ཅིག་ཞོག་ཚུར་སྦྱོང་དགོས་ཡོད་ར། ད་རྣམ་པ་ཚོ་ཁང་པ་གཉིས་པ་འདི་ཨ་ནི་རྣམ་པ་ཚོ་སྤྱན་འབུལ་ཞུས་ཟིན་པ་ཡིན། ད་རྣམ་པ་ཚོ་ད་ལྟ་ཁང་པ་གསུམ་པ་འདི་ཅིག་ལྟ་ག་འགྲོ་ཡ་ཡིན། ཨ་ནི་ག་འདྲ་ཡོད་མེད་ཕ་གིར་སླེབས་སོང་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཆོག་ཅེས། ད་འདི་ཁང་པ་གཅིག་འདི་རེད་ཤག་འདི་ཁང་པ་གཉིས་མཉམ་དུ་སྦྱར་འདུག་ཨ་ནི་མོ་ཊ་བཞག་ས་ལོགས་ཀ་བྱས། འདི་པར་ལ་ཡ་མ་བྱས། ད་འདི་ཁང་པ་ཐོག་ས་གཉིས་རེད་ཤག་ར། དེ་ནང་ལོགས་ལ་ཁང་པ་ཆུང་ཆུང་ཅིག་འདུག་ར། Oh, this one is a garage. ཡ་འཛུལ་ད་བ་དེ་གསང་སྤྱོད་བྱེད། Different owner, different owner. ཨ་འདི་ཁུ་ལོ་བཞག་ཁུ་ལོ་བཀྲུ་ས་བྱེད། དེ་མོ་ཊ་བཞག་ས། དེ་མོ་ཊ་བཞག་ས་གཅིག་མི་ཤེས་ད་ནག་ཁུང་རེད་དོ་ད་ལྟ། ད་དེ་མོ་ཊ་བཞག་ས་གཅིག་མོ་ཊ་གཅིག་མི་ཤེས་བཞག་ས་མི་འདུག་ད་དེ། ཨ་འདི་ཁང་པ་ཡག་ཏུ་བཟོས་སོང་ན། བར་ཁྱམས་ཆེན་པོ་ཞིག་འདུག་དེ་ལ་ཡ། དེ་ལ་ཡ་དེ་ལྟད་མོ་ལྟ་ས་བྱེད་ར། ཨ་འདི་ལ་ཡ་དེ་རྒྱབ་ལོགས་དེ་ཞལ་ལག་མཆོད་ས་བྱེད། ཨ་འདི་ཐབ་ཚང་རེད་ཤག་དེ། ཨ་འདི་གཟབ་ཆས་རིགས་བླུགས་ས་བྱེད། ཨ་འདི་རྒྱུ་ཆ་ཡག་པོ་འདུག་དེ་རྒྱུ་ཆ་ཡག་པོ་འདུག་རྒྱུ་ཆ་དེ་གཉིས་དེ་དང་གཅིག་པ་འདྲ་བོ་བཏང་ཤག་དེ་ཚོ་རྒྱུ་ཆ་ཡག་པོ་ཞེ་དྲག་འདུག་དེ། འདི་དེ་ཞིག་འདུག་ཁ་ལག་ཚ་པོ་བཟོ་ས་བཞག་ས་བྱེད། ཨ་འདི་ལ་ཡ་འཁྱག་སྒམ་ཆེན་པོ་ཞིག་བཞག་ས་འདུག་དེ་འདུག་ད་དེ་ལ་ཡ་ཨ་དེ་འདུག་དེ་སྣོད་ཆས་བཀྲུ་ས་དེ་བཞག་ས་དེ་འདུག་ཕྱི་ལོགས་དེ་སྤང་ཅིག་བསྡད་ས་རྒྱ་ཆེན་པོ་ཞེ་པོ་ཅིག་འདུག་དེ། འདི་ལས་ཕྱི་ལོགས་ལས་ལྷོད་ལྷོད་བྱས་ཏེ་ར། ད་དེ་ཐོག་ལ་ཡ། ཡ་འདུག་འཛུལ་བ་དང་དེ་ལ་ཡ། ཨ་ནི་བར་ཁྱམས་བྱས། བར་ཁྱམས་དེ་ལ་ཕ་གི་ལ་ཡ་ཅོག་ཙེ་དང་དེ་བྱས་བྱས་སོ་སོ་ལས་ཀ་བྱེད་ཡ་འདྲ་བོ་དེ་འདྲ་ཡོད་ན་ར། ཡིག་ཆ་དང་འབྲེལ་བའི་ཡིག་ད་ཉལ་ཁང་གཅིག་དེ་རེད་ཤག་དེ་ཉལ་ཁང་དང་པོ་དེ་རེད་ཤག་ཉལ་ཁང་ཆེན་པོ་ཞེ་དྲག་འདུག་ཨ་འདི་གོས་ལོག་བཞག་ས་ལོགས་ཀ་འདུག་ཨ། དེ་གོས་ལོག་བཞག་ས་བྱས། དེ་ཉལ་ཁང་གཉིས་པ་དེ་རེད་ཤག་དེ་ཉལ་ཁང་གཉིས་པ་དེ་རེད་ཤག་ཉལ་ཁང་ནི་རྒྱ་ཆེན་པོ་ཞེ་དྲག་འདུག་ཨ་དེ་ནི་མ་ཕྱི་ལོགས་ལ་སྒེའུ་ཁུང་ཞིག་རེད། ད་འདི་ཉལ་ཁང་ཆེ་དེ་རེད་ཤག་ར། ད་འདི་ཆེན་པོ་ཞེ་པོ་ཅིག་འདུག་ཉལ་ཁང་དཔེ་ཆེན་པོ་འདུག་དེ་ཉལ་ཁང་། ཨ་མ་ཉལ་ཁང་རྒྱ་ཆེ་ལ་དེ་ད་ཉལ་ཁྲི་སྐོར་དཔག་ཏུ་ཞིག་འདུག་ད་དེ་དེ་བྱས་ར། ཨ་འདི་ལ་ཡ་གོས་ལོག་བཞག་ས་བྱས། ད་དེ་ལ་ཡ་སྒོ་ཅིག་བཟོས་ན་ཡག་པོ་ཡོང་ས་རེད། ད་ད་ལྟ་དེ་སྒོ་བཟོས་མི་འདུག་ཁོང་ཚོས། ཨ་འདི་ཉལ་ཁང་ནང་ལོགས་ལ་ཁྲུས་ཁང་གསང་སྤྱོད། ཁྲུས་ཁང་གསང་སྤྱོད་ཆེ་ཐག་ཆོད་འདུག་ཨ་ནི་ཉལ་ཁང་གཅིག་དེ་འདུག་དེ་དེ་ཉལ་ཁང་གཅིག་དེ་དེ་ཉལ་ཁང་གཅིག་འདུག་ཨ་འདི་གོས་ལོག་བཞག་ས་ད་དུང་ཚང་མ་ད་ཡོད་ཡོད་ད་དེ་ཉལ་ཁང་ཚང་མའི་ནང་ལོགས་ལ་ཡ། ད་གནས་ཚུལ་དེ་ལས་ཁྲུས་ཁང་གསང་སྤྱོད་གཅིག་དེ་འདུག་དེ་ཁྲུས་ཁང་གསང་སྤྱོད་གཅིག་ད་མ་འདུག་སེ་ཕབ། བསྡད་ས་བྱས། ཞལ་ལག་མཆོད་ས། ཨོ་ད་རྣམ་པ་ཚོ་དེའི་ཁང་པ་དེ་གཟིགས་སོང་། ཨ་ནི་དེ་ཁང་པ་དེ་ད་ཐོག་ས་ཉིས་ཐོག་བྱས་རོ། ཨ་ནི་མོ་ཊ་བཞག་ས་གཅིག་ཁང་མིག་བཞི། ཨ་ནི་འོག་ལ་ཡང་ཁང་པ་ཆུང་ཆུང་གཅིག་འདུག་ཨ་ནི་དེ་སྒང་ལ་ཡང་སོ་སོ་རང་མཆོད་བྱེད་ས་གི་ཟུར་དེ་གཅིག་བྱས། ཨ་ནི་ཁྲུས་ཁང་གསང་སྤྱོད་གཉིས་བྱས། བྱས་ཙང་དེ་ཡིན་དུས་ཙམ་པ་ད་ཁང་པ་འདི་གི་གོང་ཚད་འདི་རེད་ཤག་ས་ཡ་གཅིག་དང་ཨ་ནི་སྟོང་ཕྲག་85ནས་བྱས་ཨ་ནི་ས་ཡ་གཅིག་དང་འབུམ་གཅིག་སྟོང་ཕྲག་35འི་བར་ལ་རེད་ཤག་ད་འདི་ཟེར་དུས་ཙམ་པ་ས་ཡ་གཅིག་དང་སྟོང་ཕྲག་85ནས་ཨ་ནི་འབུམ་11ནས་སྟོང་ཕྲག་35འི་བར་ལ་ཡ་གོང་ཚད་འདི་བཤད་ཀྱི་འདུག་ ད་ད་ལྟ་ང་ཁང་པ་བལྟས་བྱས་ཨ་ནི་མར་ནང་སླེབས་ཚར་ཟིན། དེ་རིང་གནམ་གཤིས་སྐྱིད་པོ་ཞེ་དྲག་འདུག་ད་གོང་ལ་ཡ་རྣམ་པ་ཚོས་ཨ་ནི་ཁང་པ་གསུམ་གཟིགས་ཡོད་རེད། ཁང་པ་གསུམ་ཆ་ལོ་ཐོག་བརྩེགས་ཉིས་ཐོག་རེད་འདུག་ཨ་ནི་ད་ག་ནང་བཞིན་གྱི་ཁང་པ་གཉིས་ལ་ཡ་མོ་ཊ་བཞག་ས་གཉིས་བྱས། ཁང་པ་གཅིག་ལ་ཡ་མོ་ཊ་བཞག་ས་གཅིག་ད་ག་ནང་བཞིན་ཁང་པ་དང་པོ་དེ་ཁང་མིག་གསུམ་བྱས། གཞན་པ་གཉིས་དེ་ཁང་མིག་བཞི་བཞི་བྱས་བྱས། ད་ག་ནང་བཞིན་རྒྱབ་དང་མདུན་ལ་ཡ་ཨ་ནི་སྒོ་ར་ཡོད་པ་བྱས་ར། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ད་ཁང་པ་དང་པོ་དེ་གི་གོང་ཚད་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་དེ་ས་ཡ་1་དང་70,000་རེད་འདུག་ད་དེ་ནས་འགོ་བཙུགས་དགོས་ར། ས་ཡ་1་དང་70,000་ནས་བྱས། ཁང་པ་གཉིས་པ་དེ་ལ་ཡ་ས་ཡ་1་དང་100,000་ཨ་ནི་60,000་ནས་ཨ་ནི་ཁོང་ཚོས་རེ་བ་བྱེད་ཀྱི་འདུག་རེ་བ་བྱེད་ཀྱི་འདུག་ད་ག་ནང་བཞིན་ད་ཅིག་ཁང་པ་གསུམ་པ་དེ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ས་ཡ་1་དང་85,000་ནས་ཨ་ནི་ས་ཡ་1་དང་130,000་བར་ལ་ཡ་ཁོང་ཚོས་རེ་བ་བྱེད་ཀྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ད་རྣམ་པ་ཚོས་གཟིགས་ཡོད་རེད། ཁང་པའི་གི་ཁང་མིག་ནང་ལོགས་ཆ་རྐྱེན་ཁང་མིག་ག་ཚོད་ཡོད་མེད། ཁྲུས་ཁང་གསང་སྤྱོད། ད་ག་ནང་བཞིན་མོ་ཊ་བཞག་ས་དེ་འདྲས་དཔག་པའི་གོང་ཚད་འདི་འདྲས་ཅིག་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་སིད་ནི་གི་ཆ་བྱང་ཕྱོགས་མཚོ་ཁུལ་དུ་བ་ལ་ཆ་བཞག་པ་ཡིན་ན་ཕལ་ཆེར་ཕལ་ཆེར་ས་ཡ་2་ཉུང་མཐའ་ལ་སྤྲད་དགོས་ཅིག་རེད་བསམ་གི་འདུག་ས་ཡ་2་སྒང་ལ་རེད་ད་བརྒྱ་ཆ་100། བྱས་ཙང་འདི་འདྲས་ཡིན་དུས་ཙམ་པ་ཨ་ནི་ད་ད་ལྟའི་གི་ཁང་པ་འདིའི་གནས་སྟངས་འདི་ཆ་ཚང་ད་ལྟ་དེ་ཨོ་རེམ་བག་ནང་ལོགས་རང་ཆགས་བསྡད་ཡོད་རེད། ད་འདི་ནས་རྣམ་པ་ཚོ་ད་ལྟ་མཁྱེན་དགོས་པ་གཅིག་ལ་ཡ། གལ་སྲིད་ཨ་ནི་ཁྱེད་རང་ཨ་ནི་ཨོ་སི་ཀྲོ་ལི་ཡའི་ནང་ལོགས་ལ་ད་ཁང་པ་དང་པོ་དེ་ཉོ་གི་ཡོད་པ་ཡིན་ན། ད་ཁང་པ་ཐོག་མ་དེ་ཉོ་གི་ཡོད་པ་ཡིན་ན། ཨ་ནི་ད་གཞུང་གི་ཆག་ཡང་ཅིག་ཡོད་རེད་བ། ད་འདི་གཞུང་གི་ཆག་ཡང་དེ་ག་རེ་ཟེར་ན་ཁྲལ་དེ་བཞག་གི་ཡོད་རེད། ད་སི་ཊེམ་ཌིའུ་ཊི་ཞུ་གི་འདུག་བ་ཨིན་ཇི་ནང་ལོགས། ད་འདི་ཁྲལ་དེ་རེད་བ། ཁྲལ་དེ་གལ་སྲིད་ཁྱེད་རང་གི་ཁང་པའི་རིན་གོང་དེ་སྒོར་མོ་འབུམ་8་ཀྱི་འོག་ལ་ཡིན་པ་ཡིན་ན་ཨ་ནི་ཁྲལ་དེ་ཕུལ་དགོས་ཡོད་མ་རེད། ད་གལ་སྲིད་ཡང་འབུམ་8་ནས་འབུམ་10་ས་ཡ་1་བར་ལ་ཡིན་པ་ཡིན་ན་ཨ་ཆག་ཡང་དེ་ཞིག་འདུག་བ། ད་བརྒྱ་ཆ་20 30 40་ག་ཚོད་ཡིན་ན་ཅིག་ཕུལ་དགོས་ཅིག་རེད། དེ་མ་གཏོགས་གཞན་པ་ཕུལ་དགོས་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོས་གོ་སྐབས་དེ་ཟིན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ད་དེ་འདྲའི་གི་ཁང་པ་ས་ཆ་ག་པར་གཟིགས་ཀྱི་ཡོད་པ་ཡིན་ན། ད་སིད་ནི་ཉེ་འཁོར་ཡིན་པ་ཡིན་ནའི་རེད། ས་ཆ་ག་ནས་ཡིན་པ་ཡིན་ནའི་རེད་བ། འདིའི་གོང་ཚད་ནང་ལ་སླེབས་ཐུབ་པ་ཡིན་ན་དཔྱ་ཁྲལ་དེ་ཕུལ་དགོས་ཅིག་མ་རེད། ད་དཔྱ་ཁྲལ་དེ་ག་ཚོད་ཆགས་ཀྱི་ཡོད་ཞུས་པ་ཡིན་ན་ཉུང་མཐའ་ལ་50,000 60,000་ཆགས་འགྲོ་གི་རེད། བྱས་ཙང་འདི་ཁང་པའི་གི་རིན་གོང་ལ་དཔག་པའི་ཨ་ནི་ཁྲལ་དེ་ཕུལ་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་འདི་གོ་སྐབས་འདི་ཟིན་ཐུབ་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ད་ལྟ་རྣམ་པ་ཚོ་ངས་ཨོ་རེམ་བག་སྐོར་ལ་ཡང་ངོ་སྤྲོད་མ་ཞུས་གོང་ལ་ཡ། ཨ་ནི་རྣམ་པ་ཚོ་ལ་ཡ་ཨོ་རེམ་བག་དེ་ཁོར་ཡུག་དེ་ག་འདྲ་ཡོད་མེད་རོབ་ཙམ་ཅིག་ཨ་ནི་བསྟན་གྱི་ཡིན། བྱས་ཙང་རྣམ་པ་ཚོ་དེ་སྔོན་ལ་ཅིག་གཟིགས་གནང་ཨ། ད་ད་ལྟ་འདི་ནས་རྣམ་པ་ཚོ་ད་ཨོ་རེམ་བག་གི་སྐོར་ལ་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན་ར། ཐོག་མར་ད་འདི་ཨོ་རེམ་བག་ས་ཆ་འདི་གང་ཚ་བའི་ཤིང་ནགས་བྱས་ར། ཨ་ནི་ཞིང་ཁ། འདིའི་མི་ཚང་མང་པོ་ཞེ་དྲག་ཡོད་ས་མ་རེད། ཕལ་ཆེར་མི་ཚང་ད་ཅིག་གི་མི་གྲངས་500 600་ཙམ་མི་ཚང་གཉིས་གཉིས་བྱས་སྒོ་ཕྱུགས་སེམས་ཅན་འཚོ་བསྡད་དང་ར། དེ་འདྲ་ཡིན་ས་རེད། ཨ་ནི་ད་ག་ནང་བཞིན་འདིའི་གཡས་གཡོན་ལ་ཨ་ནི་ཅིག་སེམས་ཅན་ཤིང་ནགས་ཀྱི་ལ་ཡ་ཨ་ནི་ཅིག་གི་ཀེང་གུ་རུ་དེ་འདྲ་ཡར་མར་འགྲོ་དེ་མང་པོ་མཐོང་ཡ་ཡོད་ས་རེད། ཨ་ནི་ད་ཕྱིས་སུ་ཨ་ནི་ཅིག་གི་ད་ཅིག་2010་བར་དུ། ད་ཕྱིས་སུ་ཟེར་ན་ད་2010་བར་དུ་ཨ་ནི་ད་ལྟ་ཨོ་རེམ་བག་གི་ད་ལྟ་གྲོང་ཚོ་ལྷན་ཁང་གི་བསྟི་གནས་ས་ཆ་ཤོར་ཡོད། དེའི་དཀྱིལ་དེ་ལ་ཡ་ཨ་ནི་ཨོ་སི་ཁྲོ་ལི་ཡའི་རྒྱལ་ཡོངས་ནང་ལོགས་ནས་ཨ་ནི་སྐད་གྲགས་ཆེ་བསྡད་སའི་གི་མོ་ཊ་ཆུང་ཆུང་དེ་འདྲ་ཡར་མར་མགྱོགས་ཚད་འགྲན་བསྡུར་བྱེད་སའི་གི་ས་ཆ་བསྟི་གནས་དེ་དེ་ཆགས་ཀྱི་འདུག་བ། ད་འདིའི་སྦྱིན་བདག་དེ་ཨ་ནི་ཕེ་རིཆ་ཕེ་མི་ལི་ཟེར་གྱི་འདུག་ཁོ་རང་ཚོ། ཨ་ནི་ཁོ་རང་ཨ་ནི་ཡོང་ས་དེ་ཨ་ནི་དེར་ཤ་ལུང་པ་ཁོ་རེ་ཤི་ཡ་ནས་སྔོན་མ་1930་སོ་གྲངས་ནང་ལོགས་ཚུར་ཨོ་སི་ཁྲོ་ལི་ཡ་ཡོང་། དེ་ནས་ཨོ་རེམ་བག་ཉེ་འཁོར་དེ་ས་ཆ་ཉོས་རྗེས་ཨ་ནི་འདུག་སེ་ག་ལེ་ག་ལེ་ཁོ་རང་གི་མོ་ཊ་ཨ་ནི་འགྲན་བསྡུར་བྱེད་སའི་མགྱོགས་ཚད་འགྲན་བསྡུར་བྱེད་སའི་གི་ས་ཨ་ནི་དེ་འདྲའི་ས་ཆ་བཟོས་རྗེས་ཨ་ནི་དེའི་སྐད་གྲགས་ཆེན་པོ་ཞེ་པོ་ཆགས་འདུག་བ། ད་འདི་1962་ནས་བྱས་ཁ་སང་2010་བར་དུ་ལོ་48་ལྷག་འདིའི་སྒང་ལ་མོ་ཊ་ཨ་ནི་མགྱོགས་ཚད་འགྲན་བསྡུར་བྱེད་ཀྱི་འདུག་བ། ད་དེ་ནས་ཨ་ནི་བར་སྐབས་ཤིག་ལ་ད་སིད་ནི་ནང་ལོགས་མི་འབོར་མང་མང་མང་འགྲོ་ར། འགྲོ་གི་ཡོད་དུས་ཙམ་པ་ད་མངའ་སྡེའི་གཞུང་ནས་ཨ་ནི་སིད་ནི་མི་འབོར་དེ་མང་པོ་འགྲོ་གི་ཡོད་དུས་ཙང་སིད་ནི་གྲོང་ཁྱེར་གྲོང་ཚོ་དེ་ ཨ་ནི་ཁང་པ་གསར་རྒྱག་གི་ལས་གཞི་ཅིག་སྤེལ་དགོས་དུས་ཙམ་པ་འདིའི་གཡས་གཡོན་ལ་ད་སིད་ནི་གི་ནུབ་ཕྱོགས་ལ་ཡ་ཨ་ནི་གཏན་འཁེལ་བྱས། ཐོག་མ་ཨོ་རན་པཱག་གི་ས་ཆ་དེ་ཨ་ནི་ད་ལྟ་ཕེ་རིཆ་ཟེར་སའི་ཁོ་རང་གི་ཕེ་མི་ལི་ཅིག་ཡོད་རེད། ནང་མི་ཅིག་ཡོད་རེད། ཁོ་རང་རྩ་ནས་ཚུར་ཉོས་འདུག་བ། དེ་ས་ཆ་དེ་ཉོས། ཨ་ནི་2007ནས་འཆར་གཞི་འགོ་བཙུགས་བྱས་2010ནས་ལག་བསྟར་བྱས་ཤག་10ནས་ལག་བསྟར་བྱས་བྱས་ཨ་ནི་མུ་མཐུད་བྱས་ད་ཁང་པ་གསར་རྒྱག་ལས་གཞི་འགོ་བཙུགས་ར། ད་2014ནས་ཨ་ནི་མི་མང་མང་མང་སྤོ་ཡག་འགོ་བཙུགས་ར། 2021ལ་ཡ་ཨ་ནི་ས་ཆ་དེ་ལ་ཡ་མི་འབོར་ཨ་ནི་སྟོང་ཕྲག་17ཙམ་ཞིག་འདུག་སྐབས་དེ་དུས་ཙམ་པ། ད་དེ་ནས་2021ནས་ཟླ་ཉིན་2025གི་ལོ་མཇུག་བར་དུ་ཨ་ནི་མི་འབོར་ག་ཚོད་འཕར་འདུག་སྟོང་ཕྲག་8ལྷག་ཙམ་འཕར་ཤག་ད་ད་ལྟའི་ཆ་ལ་གཞུང་གི་ཐོ་འགོད་ནང་ཡོད་པ་དེ་ཨ་ནི་སྟོང་ཕྲག་ཨ་ནི་འདི་ཆགས་ཀྱི་འདུག་ག་ས་སྟོང་ཕྲག་26ཙམ་ཆགས་བསྡད་ཤག་ར། ཨོ་རན་པཱག་མི་འབོར་དེ། ད་དེ་ནས་རིམ་པས་རིམ་པས་ད་ཨོ་རན་པཱག་ད་ལྟའི་གནས་སྟངས་འདྲ་ཆ་བཞག་པ་ད་འདི་དེང་དུས་ཀྱི་ཨ་ནི་གྲོང་ཚོ་གཅིག་ལ་དགོས་ཡག་གི་ཆ་རྐྱེན་ཆ་ཚང་འདྲ་ཚང་བསྡད་ཡོད། ད་དཔེར་ན་འདིའི་ནང་ལོགས་ལ་ཡ་སློབ་གྲྭ་ཆ་བཞག་པ་ཡིན་ན་གཞི་རིམ་སློབ་གྲྭ་སློབ་གྲྭ་སྔོན་འགྲོ་སློབ་གྲྭ་ཆུང་བ་གཉིས་བྱས་ར། ཨ་ནི་ཆེ་གཅིག་ད་འདི་གཞུང་གི་སློབ་གྲྭ་རེད། ད་སྒེར་གྱི་སློབ་གྲྭ་གཉིས་ཡོད་རེད། སྒེར་གྱི་སློབ་གྲྭ་ཡང་ཡེ་ཤུ་གི་སྒེར་གྱི་སློབ་གྲྭ་འདི་ནས་གཉིས་འདུག་ར། ད་ནང་བཞིན་རྒན་གསོ་ཁང་གཉིས་ཡོད་རེད་དེ་ལ་ཡ། ཨ་ནི་ད་ལྟ་བཟའ་ཆས་ཉོ་སའི་ཚོང་ཁང་ད་ཨོ་རན་པཱག་པོ་ཌི་ཡམ་ཞུ་དགོས་རེད་ཕ་གི་ལ། དེའི་ནང་ལོགས་ལ་ཡ་ད་ཟ་ཁང་དང་ཚོང་ཁང་དང་སྦྲག་ཁང་ད་ག་ནང་བཞིན་སྨན་རྫས་ཚོང་ཁང་དངུལ་ཁང་ཆ་ཚང་ཡོད་རེད། བྱས་ཙང་འདི་ནང་བཞིན་གྱི་འོང་ད་དུང་ཨ་ནི་གཅིག་གི་རྩེད་མོ་རྩེ་ས་ཁོར་ཡུག་ནང་ལོགས་ལ་རྩེད་མོ་རྩེ་ས་བྱས་ར། རྐང་རྩེད་སྤོ་ལོའི་ཐང་ལག་རྩེད་སྤོ་ལོའི་ཐང་། ཨ་ནི་འདི་མ་ཟད་དཔེ་མཛོད། ད་ག་ནང་བཞིན་གྱི་གཅིག་གི་ཨ་ནི་ཁང་པའི་ནང་ལོགས་ལ་ཡ་ལུས་སྦྱོང་བྱེད་སའི་གི་ཨ་ནི་གཅིག་ལུས་རྩལ་ཁང་དང་ཆུ་རྐྱལ་ས། ཨ་ནི་རྩེད་མོ་རྩེ་ས་འདི་འདྲས་ཀྱི་ཨ་ནི་ཁོར་ཡུག་ད་གང་ལྟར་དེང་དུས་ཀྱི་ཨ་ནི་གཅིག་གི་གྲོང་ཚོ་གཅིག་ལ་དགོས་ཡག་གི་ཆ་རྐྱེན་ཆ་ཚང་ད་འདི་ན་ཚང་བསྡད་ཡོད་རེད། ད་དམིགས་བསལ་ད་ལོ་གཅིག་གཉིས་ནང་ལོགས་ལ་མགྱོགས་པོ་ཨ་ནི་ཨོ་རན་པཱག་ལ་ཡ་ད་ལྟ་ཁོང་ཚོ་གི་ས་འོག་མེ་འཁོར་ཨ་ནི་བཟོ་ཡག་གི་ད་ལྟ་ཕ་གི་ས་ཆ་དེ་ཕ་གི་རྟགས་བརྒྱབ་ནས་བཞག་བཞག་ཡོད་རེད། ད་མགྱོགས་པོ་སླེབས་ཀྱི་ཡོད་རེད། རྒྱུ་མཚན་ག་ཅི་རེད་ཟེར་ན་ད་ད་ལྟ་སིད་ནི་གི་ནུབ་ཕྱོགས་ཀྱི་རྒྱལ་སྤྱིའི་གནམ་ཐང་དེ་ད་ད་ལོ་སྤྱི་ཟླ་10པ་11ནང་ལོགས་ལ་ད་སྒོ་ཕྱེ་གི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ཨ་ནི་ང་ཚོ་འདི་ནས་ཕ་གི་བར་དུ་སྐར་མ་20འི་ལམ་ཁ་དཔེ་མི་སྲིད་ཐག་ཉེ་པོ་བྱས་ཙང་ད་ཕ་ནས་ཚུར་ཡོང་ཡ་ལ་ཨ་ནི་མེ་འཁོར་གྱི་འགྲོ་སའི་ལམ་ཁ་ཨ་ནི་ཨོ་རན་པཱག་འཁེལ་གྱི་འདུག་བ་གཅིག་བྱས་ཙང་དེ་ཡིན་དུས་དེ་ལས་ཨ་ནི་ཨོ་རན་པཱག་ལ་ཡ་ཨ་ནི་མེ་འཁོར་ལ་མགྱོགས་པོ་བཙུགས་ཡ་རེད་ཤག་ད་ཁོང་ཚོས། བྱས་ཙང་དེ་ཡིན་དུས་ད་འདི་ཨོ་རན་པཱག་ཉེ་འཁོར་གྱི་ས་ཆ་གི་རིན་གོང་འདི་ལོ་ནས་ལོ་འཕར་འགྲོ་གི་འདུག་བ། ཞེ་པོ་འཕར་འགྲོ་འདུག་དཔེར་ན་ཐོག་མར་ང་དེ་སླེབས་དུས་ད་ང་2021ལོ་དེ་སྤོས་པ་རེད་བ། དེ་དུས་ཙམ་པ་ནི་ང་འདྲ་བའི་ངེད་ཀྱི་ས་ཆ་དང་ཁང་པ་དེ་ཚོ་ལ་ཡ་འབུམ་7 དང་སྟོང་ཕྲག་50རེད་ད། རེད་བ། འབུམ་8ལྷག་ད་ཁང་ས་ཆ་ཆེན་པོ་ཞེ་པོ་ཡོད་ན་མ་གཏོགས་ཅིག་གི་འབུམ་8ལྷག་སྤྲད་དགོས་ཡ་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ག་ཚོད་ཆགས་བསྡད་ཡོད་རེད་ཟེར་ན། རྣམ་པ་ཚོ་དྲ་རྒྱའི་ནང་གཟིགས་དང་ག་ཚོད་ཆགས་སོང་། ས་ཡ་1 དང་འབུམ་བཞི་ལྔ། ས་ཆ་ཆེ་དེ་ཚོ་ལ་རག་འགྲོ་གི་འདུག་བ། ད་ང་ཚོའི་ས་ཆ་དེ་ཚོ་ཟེར་ན་ས་ཡ་1དང་འབུམ་ཕལ་ཆེར་གཉིས་གསུམ་ཕལ་ཆེར་བསྟན་གྱི་འདུག་ད་ལྟའི་ཆ་ལ་ཁོང་ཚོ་འདི་ནང་ལོགས། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ད་ཅིག་གི་ས་ཆའི་གི་གནས་བབ་དང་ཁོར་ཡུག་གི་གནས་བབ། དེའི་ཉེ་འཁོར་གྱི་གྲོང་ཚོའི་གི་འགྱུར་བ་གི་རྣམ་པ་དེ་ཚོ་ལ་བལྟས་ཡིན་དུས་ཙམ་པ་ད་ད་ལྟ་ཨོ་རན་པཱག་འདི་ས་ཆ་འདིའི་ཉེ་འཁོར་ནང་ལོགས་ནས་ད་ཡར་རྒྱས་མགྱོགས་ཤོས་དེ་ཆགས་འདུག་ག་ཚོད་འདི་ཐོག་མར་གྲོང་ཚོ་གསར་པ་དང་པོ་དེ་འདི་ཨོ་རན་པཱག་རེད། ད་ད་ལྟ་འདིའི་ཉེ་འཁོར་ལ་ག་རེ་ཡོད་ཟེར་ན་གྷི་རེ་གོ་རི་ཧིལ། དེ་ནས་ཨོ་སི་ཊལ་བྱས། ལེ་བིན་ཊོན་བྱས། དེ་ནས་གྷི་ལེ་སི་ཝུཌ་བྱས། དེ་ནས་ཡ་ད་ཀེམ་ཌེན་ནང་ལོགས་ལ་ཡ་འགྲོ་སོང་ན་ད་ལྟ་མའུནཊ་ཨེ་ནན་རེད་བ། ཨ་ནི་འདི་སྒང་དེ་ཨོ་རན་པཱག་ཕར་ཕྱོགས་ངོས་དེ་ཧ་རིང་ཊོན་པཱག་བྱས་བྱས་འདུག་ཟེར། ཨ་ནི་དེ་ནས་ཕར་ད་དུང་ལྷོ་ངོས་ཕྱོགས་ལ་ཡར་འགྲོ་སོང་ན་ཨ་ནི་ཀེམ་བལ་ཊོན་སླེབས་ཀྱི་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ད་འདིའི་ཉེ་འཁོར་ཆ་ཚང་ལོ་ཨ་ནི་ཕན་ཚུན་གཅིག་གིས་གཅིག་ཐག་ཉེ་པོ་ཡོད་པ་བྱས་རེད་བ། འགྲོ་སྐྱོད་བདེ་པོ་ཡོད་རེད། ད་ག་ནང་བཞིན་ལྷག་པར་དུ་ཕར་སིད་ནི་གྲོང་ཁྱེར་ལ་ཕར་འགྲོ་བ་ཡིན་ནའི་དེ་ནས་ཕར་ཨ་ནི་སྤྱི་སྤྱོད་རླངས་འཁོར་རེད། མེ་འཁོར་དེ་ཚོ་སྟབས་བདེ་པོ་ཞེ་དྲག་ཡོད་རེད། ལགས་སོ། ད་འདུག་སེ་བྱས་བྱས་ད་རིང་ཨོ་རན་པཱག་གི་ལོ་རྒྱུས་ཟེར་ནའི་རེད། ད་ངོ་སྤྲོད་མདོར་བསྡུས་བྱས་ནས་རྣམ་པ་ཚོ་འདུག་སེ་སྤྱན་འབུལ་ཞུས་པ་ཡིན། ད་རིང་གི་བརྙན་ཐུང་འདི་ད་ག་མཚམས་བཞག་གི་ཡིན། རེ་བ་ལ་རྣམ་པ་ཚོ་འདི་མཉེས་པོ་བྱུང་བའི་རེ་བ་ཡོད། ཨ་ནི་ང་ཚོ་སླར་ཡང་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ།